Welcome back to my channel. ཨ་ཁྱེད་ཚོ་ངའི་ཅེ་ནལ་སོགས་ལ་ངེས་མེད་ཡང་ཅི་རོགས་རེད། ཨ་ནི་དེ་རིང་བརྙན་ཐུང་འདི་ག་རུ་ཆེད་དུ་སོང་ན་ཨ་ཁྱེད་ཚོ་ད་ངའི་ཊའི་ཊལ་ཀློག་ན་ཧ་གོ་ཚར་ཡིན་གྱི་རེད། ང་ཚོ་ཧ་རེད། གོ་བ། ཨའོ། གོ་བ་གོ་བ་གོ་བ། ད་ང་ཚོ་གོ་བ་འགྲོ་ཡ་རེད། ཁ་སང་པི་ལན་སྒྲིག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 ་མ་འགྲོ་མ་འགྲོ་མ་འགྲོ་ད་ད་ན་ཤི་ནི་འགྲོ་ཡ་རེད། གོ་བ། ཨ་ཁྱོད་དུས་ནས་ཆོག་རེད། ད་ང་ཚོ་གོ་བ་ཉི་མ་གཉིས་བསྡད་རེད། ང་ཚོ་ད་ཀ་ལང་གོར་མེད་ན་བ་ག་བིཆ་འགྲོ་ཡ་ཡིན་པ་དེ་རིང་ངས་ཅིག་ཀོན་ཕོམ་བཟོས་རྒྱུ། ཨ་ཀེ་ད་ང་ཚོ་གོ་བ་བིཆ་སླེབས་ས་ཡིན། ད་ང་ཚོ་གོ་བ་བིཆ་སླེབས་ས་ཡིན། ཧ་རེ་གོ་བ་བིཆ་སླེབས་ས་ཡིན། གོ་བ་བིཆ་སླེབས་ས་ཡིན། ད་ང་ཚོ་གོ་བ་བིཆ། གོག་ཅ་རེད་ད་ངའི་བེག་ན་ཅ་ལག་ཐེབས་ཏེ་ལུག་ཏུ་ད་མོ། གོ་རེ་རེ་རེ་འབེ། གཏོང་ཡ་སྲིད་དོ་རེད། གོ་ལེ་ཙེ་ཅེམ་ཆུ་ཚོད་ཡོད་འདྲ་ལ་ཆུ་ཚོད་1་ཟིན་ད་འདོད་འགྲོ་ཚད་མི་འདུག་ཨ་ང་ཐང་ཅིས། ཡང་མ་ཟེར་ལ་མོག་མོག་ང་ཚོ་ཁྱི་བཤད་ར་མོག་མོག་ཉོ་མོག་མོག་ཁྱི་སླེབས་ཡ། ད་འགྲོ་ཧ་ཅི། ཨོ་ཨ་རེ་ཡ། ད་མོག་མོག་སན་ཌེན་སི། ཁ་ལ་ཚ་བོ་རེད་ཨ་ཙི། གོ་ཝའི། ཆུ་ཚོད་8་པ་ནས་ལངས། ཆུ་ཚོད་8་པ་ནས་ལངས་ས་འདས་པ་ཁྲིད་མ་ས་ཆུ་ཚོད་11་ཟིན་ད་འདས་དགུ་དེ་ད། གོ་བ་གོ་བ། ད་ཤི་ནས་འགྲོ་ད། སོ་སོ་སོ་ཅ་ལག་སོ་སོ་རྐང་པ་བ་བྱས་རེད་ད། ཅ་ལག་མང་པོ་ཡོད་ན་གྱོང་རེད་ད། ཅེ་མ་ཅེ་ང་ཚོ་པུ་ར་བ་ག་བིཆ་རེད་ད། བ་ག་བིཆ། ང་ཚོ་ག་ཡ་ལ་པོར་སླེབས་སོང་། ཟ་ཟ་ལ་ཞིམ་པོ། སུ་ཅི་རེད་སུ་ཅི་རེད་སུ་ཅི། ཨ་ཡི་ཅི་དྲི་མ་ཞིམ་པོ། ཀོ་ཀ་ཁོ་ལ། ཨ་གང་བྱུང་མ་བྱུང་དེར། དེ་ག་རེ་ཡ་ལ་པུར་ར་ཡ་ལ་པུར། ང་ཚོ་ཨིན་ཇི་དང་སི་ཨེ་ང་ཚོ་གོ་ལེ། ག་རེ་གོ། ག་རེ་གོ་ངས་ཉོ་ག་རེ་གོ། ཁྱོད་ང་པེ་ཤ་སྤྲད་པས་ཁྱོད་ཉོ་རྒྱུ། What do you want? ན་གེ་ད། ཨོ་ནེ། ཧ་བི་བི་ཏྲེ་ཨ་མ་ཤོ། ཅོ་ཅོ་ཁ་ཏིན་བྲིས་མི་འདུག་ལམ་པ་བྲིས་ཁྱེད། ཚུག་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 ཝ་གང་བྱུང་མ་བྱུང་། ཨ་མ་དེ་རྐང་པ་ན་དུ་ཡ་སྣུམ་བྱོས་ཡོད་ད་དེ་ལ། ཨ་ཡ་ང་རྐང་པ་ཨ་མ། ཝ་ཚ་བ་བྱོས་དེ་ལ་པིལ་ཨོཕ་མའུ་སི་ད་པུ་ར་ཚུ། དེ་ང་གོ་ལེ་སི། ག་རེ། ཨིན་སེ། ངུ་དེ། ང་ཚོ་པུ་ར་ངུ་སེ། སེ་ར་ངུ་དེ་ཤ། མེད་ན་ངུ་དེ་ཤ། ཨིན་སེ་མ་ངུ། ཨ་མ་ངུ་དེ། ཨ་མ་ཀུ་ཀྱོ་ཀུ་ཡི་ངུ་དེ་ཤ། ལའི་ཀར་བར་མེ། བག་ཤ་ཅི་ཀེན་ལང་ཤ། ཇེ་པ་ལེ། कैसा लगा स्वाद आपको? ཁ་ཅིག་ཊོ་ལི་པེ་པར་འདི་ཅི། ཨ་སུ་ཀེན། ཁ་ས་ཤོ། ད་ང་ཚོ་གོ་ལེ་རོ་དོ། ད་ང་ཚོ་པ་ར་ལམ་རྒྱལ་ས་ཡིན། ད་ཚང་མ་རྒྱལ་ས་ཡིན་རྒྱལ་བ་པུ་ར། ང་ཚོ་ད་ལྟ་སྐར་མ་24་ན་བ་ག་བིཆ་སླེབས་འདུག་ང་ཚོ་བ་ག་བིཆ་དེ་ཡིན། བ་ག་བིཆ་རུམ་མ་ལ་ན་ཨ་ནི་གཞན་པ་ཚ་འགྲོ་ཡ་ཡིན་ཆ། ཨ་ག་ཡ་རུམ་ཨ་རུམ་ལ་སྟོ་ཤི། ཇོ་ད་ཇོ་རེད་ཤི་ར་ཇོ་ཚ་ཡིན་ཆེ་ཇོ་ད་ཇོ། ད་ང་ཚོ་པུ་ར་འདྲ་རེད། ཅེ་དོ། ང་ཡིན་ཅི་ཅན་ཅན་ཨ་ད་དེ་གང་དེ་པུ་ར་ཅིག་ཡོད་ཡ། ལུང་གི་བི་ད་ར་ཨ་ནི་ལྟད་མོ་ཡོད་རེད་མོ་ཅི། ཨ་ཨོ་ག་འདྲ་ཅིག་ག་སེ་ག་མའོ་ནེམ་ག། ད་ང་ཚོ་འགྲོ་དེ་པ་བ་ག་བིཆ་འགྲོ་དེ་ཡ། དེ་ཊི་བེ་ཊན་ཨ་རེ། ཧེན་ཌི་ཀྲབ་ཊི། བོད་པ་ཨ་ཅི་མར་ཀེ་ཊི། ཊི་བེ་ཊན་མར་ཀེ་ཊི། ད་ང་ཚོ་དེ་ལས་རེད་ད། སྙིང་རྗེ་ཧོ། ཅོ་ཅོ་ང་ཡི་གཅིག་པོ་བི་ཡར་བཏུང་ངེ་རེད་ཤག་གཞན་པ་པུ་ར་ས་ཏི་ས་བི་ཏྲི་རེད། ད་ང་ཚོ་པོ་གཅིག་པོ་བི་ཡར་བཏུང་ངེ་རེད། ལྐུགས་པ། शेर कभी चिकन नहीं खाता है। फोर्क देना, फोर्क। कांटा, कांटा। ཁོ་ག་ད་ཆུ་ཁ་ཆུ་ཉོ་པ། འདི་ཅི་གེ་ན་ཞིག་རང་ཞིག་ཉེ་ཞིག་ཨ། ཧ་ལེ། དེ་ནང་ལ། Excuse me. Bikini. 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 ཨོ། Two piece, two piece. Two piece. One, two, three, start. ད་ང་ཚོས་ལ་ཅོས་ལ་འགྲོ་འདོད་ཡོད། ང་ཚོ་ཉི་མ་གཉིས་པ་རེད། ཉི་མ་དང་པོ་རྫོགས་སོང་། དེ་རིང་ཁ་ཆེ་མ་ཤེས། ད་ད་རང་ཅོས་ལ་སླེབས་སོང་ད། What? འདི་གོལ་མལ་ཅོས། གོལ་མལ་ཅོས། འདི་རེད། མ་དེ། དེ་གོལ་མལ་ཅོས་མ་ར། མེ་ནུ་ག་ཏྲི་དེ། ད་ང་ཚོ་ཡ། ལག་ཅེ། གང་ལ་འགྲོ་ཡིན། ང་ཚོ་གང་འགྲོ་གང་ཨའི་སི་ཀིའུབ། ཨའི་སི་ཁང་པ་ལྟ་བ་འགྲོ་ད་ད་འདི་ཡ་འོ་ན། འགྲོ། དུང་འགྲོ་ཨ་མ་འགྲོ་ཡ་མེད་ལ་ཟེར་ད་ང་ཚོ་འགྲོ། སྒོར་མོ་500 སྒོར་མོ་500 མི་གཅིག་ལ་ཨེན་ཊི་སྒོར་མོ་500་རེད་ཤག་མི་ལྔ་ཡ་རང་ཚོ་སྒོར་མོ་2500་ལེན། ཨེན་ཊི། རང་བིཆ་ལ་སླེབས་སོང་། ཨ་ནི་ཚ་པ་ཚ་པོ་འདུག་གོ་བ་ལེ་ན་ད་ར་སི་ནོ་ཞིག་ཞིག་འདུག་ཨ་རེ་ཡར་དང་དྲི་བ་ཞིག་འོ་འདི་འགྲོ་ན་སྐྱིབས་ཤོས་རང་རེད། མ་ཚ་ཏུ་ར་དེ་ལ་ཉིན་གུང་ཕར་འགྲོ་དགོས་ན་བིཆ་ལ་ཡ་ཤི། ཨ་ཅོ་འུ་ཚོ་སོ་ད། ཨ་ནི་བིཆ་ལ་འགྲོ་ལ་སྟ་ཨ་ཅོ། བིཆ་ལ་འགྲོ་ནི་ང་ནག་པོ་ཆགས་ཀྱི་མི་འདུག་ཅེ། ང་ནག་པོ་ཆགས་ཀྱི་མི་འདུག་ཟེར། ང་ཨ་ཅོ། སན་སི་ཀྲིན་མ་བྱིན་ནག་པོ་ཆགས་ཀྱི་མི་འདུག་ད་འདི་ད། ང་ཚོ་དང་པོ་ནག་པོ་ར་ནག་པོ་སན་སི་ཀྲིན་ཆུ་ར་དེ་འདྲས་དེར་ཀྱང་ནག་ཆེ་ཨ་ཅོ་ད། བྱས་སི་གལ་སྲིད་མི་འདུག་ད། སང་ཉིན་ལོག་འགྲོ་ཡ་རེད་བ། བ་ག་བིཆ་ཕ་ཐ་རང་བུ་ཐ་རང་བུ་བྲིས། ཁང་ཕི་ཤར། ཨ་ཅེ་གོ་རེད། ག་འདི་རེད། ང་འགྲོ་མེད་འདི་ཕ་ཐ་རིང་འགྲོ་གང་མ་ནས་དང་། ད་ང་མེད་ང་འདི་ག་རང་ད་ང་དེ་དེ་ལན་པེ་ཤ་འགྲོ་མ་ར་ང་དེ་དེ་དེ་ང་བེར་གཏོང་དེ་དེ། ང་དེ་ཕ་འགྲོ་མེད། ཨ་རེ་ཡ་ད་དེ་ལ་རྒྱག་སུས་ན། ང་རང་གདོང་པ་བཀྲུས་གཟུགས་པོ་བཀྲུས་ནང་ནས་ཕྲེ་ཤ་ཨབ་ཕྱིན་པ། ད་ད་ལྟ་ཡང་ཕ་རང་ཅག་བིཆ་ལ་འགྲོ་ཡ་ཡིན། སྐེ་པུ་ར་གང་ཞིག་སྡུག་ཅག་པའི་གང་ཞིག་ཞི་ནང་ཚོ་རུ་ཐུག་མེད་ད་ལ་འདོད་སྐེ་ཏིས་གང་ཞིག་ཐང་ཅིག་སྟེ། ཇག་དང་ཞི་ནང་ཚོ་རུ་དེ་འགག་དྲ་རང་གྲོན་སོང་ཡ། བག་ད། Tired, tired. ཨ་བི་ཤང་དེ་འདྲ་ཕ་དེ་རིང་སི་ཕུཌ་ཟའོ་ལ་དེ་རིང་ཉིན་གུང་ཁ་ལག་ཟ་ཡ་འདིར་བི་ཏུ་ཡ་རང་པྲོན་འགྲོ་ཅིག་ཟ་ཟ་ཟ། ཉ་ད་བང་ལ་ཟ་བང་ལ་ག་ཁྲེ་ཚང་མ་གང་ཞིག་པྲོན་ཟ་ཟ་བ་ལོག་པར་ཟ། བི་ཌིའོ་དེ་པོ་སི་ཊ་པར་རྒྱག་སོང་ལ་རིང་ཡག་པོ་དང་པར་རྒྱག་པ། འོ་འདི་ད་ད་ད་ཕར་འགྲོ་དེ་བི་ཤང་ཅག་འགྲོ། ཉིན་གུང་པྲོན་ག་ཅིག་ཟ་ད་འོ་འདི་ཡོད་ཞིམ་པོ། ཆོ་མེན་འགྲོ་ཟེར་ཤང་མ་ཟ། ཆུ་ཆུང་ང་པུ་ར་ང་ཡ་ད་ཡ། ཞིམ་དེ་པྲོན་ཆུང་མ་ཆུང་མ་བེ་བི་པྲོན་དེ། ཨ་ནའིས་པྲོན་ཌྲའི་ཅིག་ང་ཡ་འདི་ར། ཝ་སྒོར་མོ་800་ལ་ཟེར་ར་པྲོན་གྲེ་བི་ཊི་ས་འོ་ག་ཁ་ལ་པུ་ར་རྫོགས་ར་གྲེ་བི་ཊི་གྲེ་བི་ཊི་འོ་མ་ཡ། དེ་བ་ཅི་མར་ཀེཊ་སུ་པར་མར་ཀེཊ། ཨ་ཐང་ཅིག་ངའི་ཕོན་རྐུ་མ་ཉན་ས་ར་རྒྱ་འདྲེ་པོན་འདྲེ་གྲོང་འདྲེ། ཨ་ནི་ད། ཞི་ཞབས་ཀྱིམ་གཅིག་པ་གཏོང་། ད་ང་འགྲོ་དུས། ཨ་འགྲོ་ཁ་ལག་ཟ། ཨ་དེ་རིང་ཉི་མ་ལ་ཟ་ཕལ་ཆེར་ཁོང་ཚོ་ཁྱམས་མ་འགྲོ་ལ་དེ་ཤོ། ཁོང་ཚོ་གྲུ་གཟིངས་ནང་འགྲོ་ད་ང་འགྲོ་མེད་ཡ་ང་དྲར་པོ་འོང་པ་འོང་དེ། འོ་ནི་ད་འདི་བི་ལོག་འདི་ག་ཁེན་སལ་བྱས་རེད་ཉི་མ་ གོ་བ་ཅུག་ལོག་ཐེབས་ཏེ་ཐེབས་ཏེ་ཐེབས་ཏེ། བི་ཌིའོ་ཏིས་ཏིས་ཏིས་རྒྱག་ར་ཡ་དུ་པུ་ར་བླུགས་ཤག་མ་ག་ན་ད་ཨིན་ཇོའི་བྱེད་འདི་འདུག་ར། ཨ་ནི་བི་ཌིའོ་རྒྱག་རོ་ད་འདི། ག་ལ་ཉོབ་ཀྱི་ད་ཏིས་ཡ་ཕེ་མི་ལི་ཊའིམ་ར། ཨ་འདི། ཡང་ཉིན་ཁོང་ཚོ་ཅིག་པར་རྒྱག་ཚུགས་ཡོད། ཁོང་ཚོ་པར་རྒྱག་ད་བི་ཌིའོ་རྒྱག་ད་འདི་ཕྱི་ན་གཉིས་ཤིག་ཡ། ཕྱི་འདི་ཕྱི་འདི་ཕྱི་འདི། ཐང་ཅེས། གཏོང་བ་འདི་ད་ཕར་ལི་ར། ལ་ང་ཐག་རིང་དེ་ང་ཚོ་རུམ་ནས་ཡ་པར་ཨ་རེ་ཡར་འདི་མིང་ག་རེ་བ་ག་བི་ཆི། སྐར་མ་20་འགྲོ་འདུག་ཤིག་ཡོ། གོམ་པ་རྒྱག་ཡ། ང་འགྲོ་ད་འགྲོ་བཞིན་པ་ག་ཡིན། ཐུགས་རྗེ་གནང་། कूद गया वो तो। वो तो बिना, देख रहे हो, बिना उसकी कूद गया वो तो। फिसल रहा है यार। जंप कर, jump. Okay, guys, I'm ready. ཨོ་ཡ་ཅོ་བི་ང་དུ་ཅི་དེ་ཆུ་ནང་མཆོངས་ས་ཅང་ཆུ་སི་ན་ཡིན། བཀྲ་ཤིས་བདེ་ལེགས། འདི་བི་རོན་ལར་ཀི་ཡ་ཡུ་ཊུབ་ཆེ་ནལ་རེད། ད་ཨ་ཅེ་ཡང་ཅེ་ཡོད་མ་རེད། འོན་ཏེ་ང་ཚོ་ལ་ཡུ་ཊུབ་བཟོ་རོགས་བྱེད་དེ་ལ་སོ། ད་ང་ཚོ་BRS་ལ་འགྲོ་གི་ཡོད། འདི་ཅོ་ཅོ་རེད། ཨ་ཅེ་ཡང་ཨིན་ཚེ། ཨ་ཅེ་ཡང་ཅི་ག་གཏོང་ཡིན་པ། ནག་པ་ལ་ཅིག་ག་ར་རོ་བལྟས་སོ། ང་ནི་ཐེངས་མ་དང་པོ་ལེན་ཡིན་འདི་ལ། ཝའོ། ད་དུང་གཏོང་ས་མང་པོ་ཡོད་ལ་འདི་ལ་ཡོ། མི་ད་རེད། ང་ཚོ་BRS་ལ་ཝ་ཊར་པཱརྐ་ལ་སླེབས་སོང་། ཨ་ཅེ། ཨ་མ་ལགས། ཨ་ཅེ་དང་ཨ་ཅེ་ཁྱོ་ག་ཅོ་ཅོ་ག་རེ་པར་རིང་ཅི་དེ་ཤོ། ད་ང་ཚོ་ཁ་ལག་ཟ་ས་ལ་ཡོད། འདི་གསར་པ་རོ་བཟོས་ཤི་ཡ། སྔོན་མ་ན་ཕར་ལ་ཡོད་རེད་ལ་ཨ་ཅེ་ཡང་ཅི་ཡ། ང་ཚོ་འདི་གསར་པ་བཟོས་རེད་ལ་སོ། ཕར་སྒང་ལ་བི་ཆུ་གི་རེ་གསར་པ་བཟོས་ཤི་ཡ། ངས་སྟོན་རོགས་བྱེད་དགོས་ཚང་མ་ལོ། तेरा क्यूट है। क्यूट है तेरा। ད་ང་ཚོ་ནར་ས་ཆེན་པོ་འདི་ལ་བསྡད་རེད།